ཚང་མ་ལ་སྐུ་ཁམས་བཟང་། དེ་རིང་ངས་སངས་རྒྱས་ཀྱི་མཛད་པ་12ནང་ནས་མཛད་པ་དང་པོ་དགའ་ལྡན་གནས་ནས་འཕོ་བའི་མཛད་པ་གི་སྐོར་ལ་འགྲེལ་བཤད་སྙིང་བསྡུས་ཞུ་གི་ཡིན། ད་འགྲེལ་བཤད་འདི་འགོ་མ་བཙུགས་སྔོན་ལ་སངས་རྒྱས་ཀྱི་མཛད་པ་12རྣམས་ནི་དགའ་ལྡན་གནས་ནས་འཕོ་བའི་མཛད་པ། ལྷུམས་སུ་ཞུགས་པའི་མཛད་པ། སྐུ་བལྟམས་པའི་མཛད་པ། བཟོ་བོའི་གནས་ལ་མཁས་པའི་མཛད་པ། བཙུན་མོ་འཁོར་དུ་རོལ་བའི་མཛད་པ། རབ་ཏུ་བྱུང་བའི་མཛད་པ། དཀའ་བ་སྤྱད་པའི་མཛད་པ། བྱང་ཆུབ་སྙིང་པོར་གཤེགས་པའི་མཛད་པ། བདུད་སྡེ་བཅོམ་པའི་མཛད་པ། སངས་རྒྱས་པའི་མཛད་པ། ཆོས་འཁོར་བསྐོར་བའི་མཛད་པ། ཐ་མ་སྐུ་མྱ་ངན་ལས་འདས་པའི་མཛད་པ་12ཡོད། དགའ་ལྡན་གནས་ནས་འཕོ་བའི་མཛད་པ། ད་འདི་ལ་དུས་ག་ལ་ལབ་ན་ད་སངས་རྒྱས་ཁོང་ཨ་ནི་སྐུ་ཚེ་སྔོན་མའི་གི་སྐབས་སུ་ལྷ་བུ་དམ་པ་ཏོག་དཀར་པོ་སྐྱེ་བ་བཞེས་ཏེ་ཨ་ནི་ཡུལ་དེའི་རྒྱལ་པོ་ཞིག་ཆགས་པ་རེད། ད་ནམ་རྒྱུན་ནང་བཞིན་ཨ་ནི་ལྷ་རྣམས་ལ་ཆོས་གསུང་བའི་སྐབས་སུ་ནམ་མཁའ་ནས་ཨ་ནི་སྒྲ་སྙན་པོ་ཞིག་ཐོས་པ་རེད། ད་སྒྲ་དེ་ལ་ག་རེ་ཞུས་ལབ་ན། ད་ཁོང་ཨ་ནི་འཛམ་བུ་གླིང་དུ་ཕེབས་རོགས་ལབ་ཞུས་པ་རེད། ད་དེ་ནས་ཨ་ནི་ཁོང་ཨ་ནི་འཛམ་བུ་གླིང་ལ་ཁ་ཐུག་མ་ཕེབས་པ་བྱས་ཨ་ནི་འཛམ་བུ་གླིང་དུ་དུས་དང་ཡུལ་དང་རིགས་དང་རུས་དང་ཡུམ་བཅས་ལྔ་ལ་གཟིགས་ནས་རྒྱ་གར་འཕགས་པའི་ཡུལ་གྱི་ཤཱཀྱའི་རིགས་ཡབ་རྒྱལ་པོ་ཟས་གཙང་མ་དང་ཡུམ་སྒྱུ་འཕྲུལ་མ་གཉིས་ཀྱི་སྲས་སུ་སྐུ་འཁྲུངས་པ་རེད། ད་ངའི་འགྲེལ་བཤད་འདི་རང་ཡིན། ཚང་མ་ལ་ཐུགས་རྗེ་གནང་། རྗེས་ལ་མཇལ་ཡོང་།